ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་ཡོད་སའི་ས་ཚིགས་འདི་མ་ཧཱ་བོ་དྷི་རིག་གཞུང་ལྟེ་གནས་ཁང་གི་རྒྱལ་སྤྱིའི་ཚོགས་འདུ་ཚོགས་སའི་ཚོགས་ཁང་གི་ཕྱི་ལོགས་ལ་ཆགས་བསྡད་ཀྱི་ཡོད། སོང་ཙང་ཟླ་བ་འདི་གི་ཕྱི་ཚེས་20ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ལྷན་ཚོགས་ཐེངས་དང་པོ་དེ་དབུ་འབྱེད་གནང་ཡོད་པ་དང་། ལྷན་ཚོགས་དེ་གི་སྤྱི་ཡོངས་ཀྱི་བརྗོད་གཞི་དེ་མ་གསུངས་ན། པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་བཅས་ཀྱི་ད་གང་ལྟར་ནང་པའི་གྲུབ་མཐའ་ཕན་ཚུན་བར་ལ་མཚམས་སྦྱོར་དང་། དེང་རབས་ལ་དང་ལེན་ཞེས་པའི་གི་ནང་པའི་ཆོས་ཚུལ་ལ་བརྩམས་པའི་གི་བགྲོ་གླེང་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ལྷན་ཚོགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡོད་པའི་ནང་ནས་གཉིས་པ། ཆོས་ལུགས་མཐུན་འབྲེལ་དང་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ལྷན་ཚོགས་འདི་གལ་ཆེན་པོ་ཞིག་ལ་བརྩིས་བྱས། ལྷན་ཚོགས་དེ་གི་གོ་སྒྲིག་ཚོགས་ཆུང་གཙོ་གྲས་སུ་ཡོད་པའི་ལྡི་ལི་ནང་དུ་རྟེན་གཞི་བྱས་པའི་International Buddhist Confederation ཞེས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དགའ་ལྡན་ཤར་རྩེ་གི་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་ལ་ཡང་ཞིབ་ཕྲའི་གནས་ཚུལ་དུ་བཅར་འདྲི་ཞུས་ཡོད། རིན་པོ་ཆེ་མཆོག་ལ་ཡང་དུ་བཅར་འདྲི་ཞུས་པའི་གི་ཁྲོད་ནས་ཐོག་མ་དེ་ལ་ཡང་ལྷན་ཚོགས་དེ་གི་དམིགས་ཡུལ་རེད། དགོས་པ་རེད། ད་ག་ནང་བཞིན་གྱི་རྒྱབ་ལྗོངས་བཅས་ཀྱི་ཐོག་ལ་ཡང་རིན་པོ་ཆེ་མཆོག་གིས་དེ་ལྟར་འགྲེལ་བརྗོད་གནང་གི་འདུག་རེད། ད་ལྟ་འདི་International Sangha Forum 2023ཟེར་ཡ་འདི་ད་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ད་ག་རེ་ཟེར་དགོས་རེད། མཐུན་ཚོགས་ཟེར་ན་མི་འདུག་ཨ་ནི་གླེང་སྟེགས་ཟེར་ན་མི་འདུག་འོ་ད་ལྷན་ཚོགས་ཟེར་ན་མི་འདུག་དེ་འདྲ་ཅིག་རེད། འདི་ད་རེས་ད་ཚུགས་པ་འདི་ཐེངས་དང་པོ་རེད། ད་རེས་འདི་ཚུགས་ཡ་འདི་ད་འདིའི་སྔོན་ནས་ང་ཚོ་གྲོས་བསྡུར་རབ་དང་རིམ་པ་མང་པོ་ཞིག་འགྲོ་བའི་ཐོག་ནས་ད་འདུག་གོ་སྒྲིག་བྱས་པ་རེད། ད་འདི་རྩ་བའི་ད་གལ་ཆེ་ཤོས་འདི་གོང་ས་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་དང་འབྲེལ་བ་ཡོད་དུ་ཆགས་ཀྱི་ཡོད་རེད། གོང་ས་ཆེན་པོ་མཆོག་ད་འཛམ་བུ་གླིང་ཡོངས་ལ་ཡ་རྩོད་མེད་ཡོངས་གྲགས་ཀྱི་ནང་པའི་དབུ་ཁྲིད་ཅིག་ཆགས་ནས་ཡོད་རེད། བྱས་ཙང་དེ་ཡིན་པའི་ཆ་ནས་གོང་ས་ཆེན་པོ་མཆོག་གིས་རྣམ་པ་ཀུན་ཏུ་ནས་ཨ་ནི་ནང་པ་སྤྱིའི་ཅིག་ཐུགས་འགན་རྒྱ་ཆེན་པོ་བཞེས་གནང་གི་ཡོད་རེད། ཨ་ནི་གོང་ས་ཆེན་པོ་མཆོག་ཐུགས་ཀྱི་དགོངས་པ་གལ་ཆེན་པོ་ཅིག་ཡིན་པ་སོང་ཙང་། གོ་སྒྲིག་གནང་མཁན་གྱི་ཅིག་ང་ཚོ་དབྱིན་ཇིའི་སྐད་ནང་main organizer ཟེར་གྱི་རེད། གོ་སྒྲིག་བྱེད་མཁན་གཙོ་བོ་དེ་ད་ལྷན་ཚོགས་གསུམ་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་དགའ་ལྡན་ཕོ་བྲང་ཡིག་ཚང་བྱས། ད་འདི་གོང་ས་མཆོག་གི་ཅིག་ཕ་གི་རྒྱུན་དུ་འཛིན་སྐྱོང་གནང་མཁན་གྱི་ཡིག་ཚང་དེ་རེད། ལས་དོན་གང་ག་འཛིན་སྐྱོང་གནང་མཁན་གཟིགས་གནང་མཁན་འདུག་ཅེས་རེད། ཨ་ནི་དེ་ནས་International Buddhist Confederation ད་འདི་ལྡི་ལི་ལ་ཨ་ནི་རྟེན་གཞི་བྱས་པའི་ད་རྒྱ་གར་གཞུང་གི་ཧ་ཅང་གི་གལ་གནད་ཆེན་པོ་ཡིན་པའི་ངོས་ལེན་བྱས་བསྡད་ཡག་གི་ཨ་ནི་ནང་པའི་ཚོགས་པ་ཅིག་རེད། དེ་ནས་ད་Tibetan Buddhist Center ད་གིན་གོང་དུ་ཞུས་པ་ནང་བཞིན་སིང་ག་པུར་ལ་ཡོད་བསྡད་པའི་ཨ་ནི་བོད་ཀྱི་ནང་པའི་ཆོས་ཚོགས་ཟེར་ད་འདི་གའི་འདི་གསུམ་གྱི་ཐུན་མོང་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ད་ལྟ་འདི་ལྷན་ཚོགས་འདི་གོ་སྒྲིག་གནང་གི་ཡོད་རེད། ད་ཨ་ནི་ད་འདི་གའི་འདི་གོ་སྒྲིག་བྱེད་མཁན་གཙོ་བོ་དེ་ཆགས་ཀྱི་ཡོད་རེད། ད་འདི་མཉམ་དུ་ཡང་གོ་སྒྲིག་ལ་མཉམ་ཞུགས་གནང་མཁན་དེ་ལ་ཕལ་ཆེར་ད་ལྟ་བར་དུ་བྱས་པས་ན་ཚོགས་པ་20རྩ་གྲངས་ཅིག་ཡོང་གི་འདུག་ཚོགས་པ་23ཙམ་ཅིག་གི་ཐོ་འདི་ང་ཚོ་རྩ་ལ་ཡོད། ད་འདི་ནང་དཔེར་ན་ཅིག་ཐའི་ལེན་ནས་ཡོང་གི་ཡོད་རེད། ཝི་ཡེད་ནམ་ནས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་མ་ལེ་ཤི་ཡ་ནས་ཡོང་གི་འདུག་ཨིན་ཌོ་ནེ་ཤི་ཡ་ནས་ཡོང་གི་འདུག་ད་ག་ནང་བཞིན་ཅིག་ཕ་གི་ཤྲི་ལང་ཀ་ནས་ཡོང་གི་འདུག་དེ་འདྲའི་བྱས་ཙང་ཚོགས་པ་འདྲ་མིན་སྣ་ཚོགས་ཅིག་ང་ཚོ་ཅིག་ཕ་གི་ཚོགས་འདུ་ཅིག་ཧ་ཅང་གི་རྒྱ་ཆེན་པོ་དེ་འདྲའི་ཅིག་གོ་སྒྲིག་བྱས་ཡོང་དུས་ཙམ་པ་ལ་དེ་ལ་ཡང་ཅིག་མཉམ་ཞུགས་བྱེད་མཁན་དེ་མང་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་ཡུལ་གཙོ་བོ་དེ་ད་སྤྱིར་བཏང་ནང་ཆོས་ཅིག་ཕ་གི་ལ་དད་པ་བྱེད་མཁན་དང་ནང་ཆོས་ཉམས་བཞེས་གནང་མཁན་ཆ་བཞག་པ་ཡིན་ན་འཛམ་བུ་གླིང་འདི་ན་མི་འབོར་ཕོན་ཆེན་པོ་ཅིག་རེད། རེད་དེ་ཡིན་ན་ནང་པའི་ཅིག་ཕ་གི་ཆོས་བྱེད་པ་གང་ག་གི་ཐུན་མོང་དུ་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། འདི་ང་ཚོའི་ཚོགས་པ་རེད་ད་ཟེར་ཏེ་ཅིག་མཛུབ་བཙུགས་ས་གི་དེ་འདྲའི་གི་ཐུན་མོང་གི་སྒྲིག་འཛུགས་ཅིག་ཡོད་མ་རེད། དཔེར་ན་ཆ་བཞག་ན་ཀེ་ཐོ་ལིག་ཁོ་རང་ཚོ་ལ་ཅིག་ཝེ་ཊི་ཀན་ནང་ལོགས་ལ་ཁོ་རང་ཚོ་གི་གདན་ས་ཅིག་ཡོད་རེད། ད་འདི་དཔེ་འཛམ་བུ་གླིང་གི་ཀེ་ཐོ་ལིག་གང་ག་གི་ཅིག་ཕ་གི་འཛིན་སྐྱོང་གི་བསྟི་གནས་དེ་དེ་ནས་ཆགས་ཡོང་གི་རེད། དེ་ནས་ཐག་གཅོད་བྱས་བཞག་པ་དེ་འཛམ་བུ་གླིང་ཀེ་ཐོ་ལིག་གང་ག་གི་ཕ་གི་ཅིག་ལག་ལེན་བསྟར་ནས་འདུག་སེ་འགྲོ་བསྡད་ཡ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ད་ཅིག་ནང་པའི་ཐོག་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ནང་པ་དེ་དཔེ་ཁོ་ར་ཅིག་ནུས་ཤུགས་དཔེ་ཁ་ཐོར་དུ་ཕྱིན་ནས་བསྡད་བསྡད་པའི་ཅིག་གནས་སྟངས་དངོས་ཡོད་ཀྱི་གནས་ཚུལ་ཅིག་ཡོད་རེད། ཡིན་ན་ཡང་ད་ང་ཚོས་ད་ལྟ་དེ་ནང་པའི་ནུས་ཤུགས་དེ་ཚུར་ཅིག་ཕྱོགས་གཅིག་ལ་ཚུར་སྤུངས་ནས་བསྒྲིལ་ནས་ང་ཚོའི་གཞན་དག་ཅིག་ལ་དམག་འཐབ་བྱེད་ཡ་ལ་སོགས་པ་དང་གཞན་དག་ལ་ཁ་གཏད་བཅག་ཡ་དེ་འདྲའི་གང་ཡང་མ་རེད། དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཧ་ཅང་གི་རིན་ཐང་ཅན་ཡིན་པ་ཡོད་བསྡད་པ་དེ་ཅིག་ཕ་གི་ མུ་མཐུད་ནས་རྒྱུན་འཛིན་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་དེ་ལས་ཀ་བྱེད་དགོས་པ་དེ་ང་རང་ཚོ་ལ་བབ་ཀྱི་ཡོད་རེད། མ་གཏོགས་གཅིག་འདི་མི་གཞན་དག་ཅིག་གིས་བྱེད་རོགས་བྱེད་ཀྱི་མ་རེད། བྱས་ཙང་འདི་ཡིན་དུས་འདི་ང་རང་ཚོ་ལ་བབ་བསྡད་པའི་ལས་འགན་དེ་ང་རང་ཚོ་གང་ག་གི་ཐུན་མོང་དུ་དཔུང་པ་གཅིག་གི་མཉམ་སྒྲིག་གི་གཅིག་ཕ་གི་ནུས་པ་ཚུར་སྤུངས་ནས་ཡ་གཅིག་ག་འདྲ་བྱེད་ཡ་འདུག་འདུག་བྱས་ནས་བསམ་བློ་བཏང་ནས་དེའི་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མེད་ཐབས་མེད་པ་རེད་ཅེས་རེད། བྱས་ཙང་དེ་འདྲ་ཡིན་དུས་ད་གོང་ས་ཆེན་པོ་མཆོག་གི་གཅིག་ཕ་གི་བླ་ན་མེད་པའི་ཐུགས་འགན་དང་ཨ་ནི་གཅིག་ཕ་གི་ཐུགས་སྨོན་ཨ་ནི་གཅིག་ཐུགས་ཉམས་མྱོང་འོ་ད་འདི་གས་དེ་གང་ག་ཚུར་གཅིག་ཟླ་སྒྲིལ་ཡོང་དུས་ཙམ་པ་ལ་དེ་འདྲས་ཅིག་དགོངས་བཞེས་གནང་ནས་གཅིག་ང་ཚོ་ལམ་སྟོན་གནང་གི་ཡོད་རེད། ལམ་སྟོན་གནང་བ་དེ་གས་དེ་ང་ཚོས་གཅིག་གང་ཐུབ་ཐུབ་ཀྱི་ལག་ལེན་ལ་འཁེལ་ཡ་གི་ཐོག་ལ་འབད་བརྩོན་གནང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞིག་བརྩིས་ནས་འདུག་བྱས་ནས་ཡོང་སྟངས་དེ་བརྩིས་ཡོད་རེད། ད་ལྷན་ཚོགས་འདི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། འདི་ནང་ལོགས་ལ་རྒྱལ་ཁབ་37་ཙམ་ནས་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་དགེ་འདུན་པ་2000་ཙམ་ཅིག་འདུག་ལྷན་ཞུགས་གནང་ཡོད་དུས། ཨ་ནི་ད་འདི་ལྷན་ཚོགས་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་ནས་དུས་རབས་21་པའི་ནང་པ་ཆགས་དགོས་རེད་ཟེར་བྱས་འདུག་གསུང་གི་ཡོད་དུས་ཙམ་པ་ལ། ཨ་ནི་འདི་དང་འབྲེལ་བྱས་རིན་པོ་ཆེ་མཆོག་གིས་འདི་འདྲའི་འགྲེལ་བརྗོད་གནང་གི་འདུག། ད་དུས་རབས་21་པ་འདིའི་ནང་ལོགས་ལ་ཡ་ཅིག་ཕ་གི་དཀའ་ཚེགས་ཀྱི་རིགས་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ག་ཟེར་ན་ད་དངོས་ཡོད་ཀྱི་གནས་ཚུལ་ལ་ག་རེ་ཡོང་གི་འདུག་བྱས་པ་ཡིན་ན། ཁྱེད་རང་ཚོས་གསལ་པོ་བྱས་ནས་མཁྱེན་གྱི་རེད། མི་རབས་རྒན་པ་དེ་གས་དེ་ཅིག་ཕ་གི་སོ་སོའི་གི་ཆོས་དང་རིག་གཞུང་ཨ་ནི་ཅིག་དེ་དང་ཅིག་མུ་མཐུད་ནས་འབྲེལ་བ་བྱས་ནས་བསྡད་བསྡད་ཡ་ཅིག་ཨ་ནི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་ཆོས་དང་རིག་གཞུང་ལ་སོ་སོ་ལ་ཡ་ཨ་ནི་ཅིག་མཐོང་ཡོང་དུས་དང་འཕྲད་ཡོང་དུས་ཙམ་པ་དེ་ལ་ཡ་སྤོབས་པ་དང་དགའ་ཞེན་ཡོད་བསྡད་པ་ཅིག་ད་མི་རབས་གསར་པ་འདི་དུས་རབས་གསར་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་སླེབས་འཚར་ལོངས་བྱས་བསྡད་མཁན་མི་འདི་གི་འདི་མང་པོ་ཞེ་པོ་ཅིག་རང་ཉིད་ཀྱི་ཕ་མེས་ནས་མར་བརྒྱུད་བསྡད་པའི་ཆོས་དང་རིག་གཞུང་འདི་རིགས་གཅིག་གིས་འདི་ཡ་ཅིག་ཕ་གི་ག་རེ་ཟེར་དགོས་རེད་ད། གནས་ཚུལ་དང་མ་སོང་ན་རྙིང་པ་རབ་ཅིག་བྱས་ནས་དེ་ཁོ་ཅིག་ཕ་གི་དུས་ཚོད་དང་རན་པོ་མ་ཡིན་པ་ཞིག་བརྩིས་ནས་ད་གཞན་དག་ཅིག་བཙལ་ནས་དུས་ཚོད་དང་རན་པ་ཅིག་དང་ཅིག་གནས་ཚུལ་གསར་པ་ཅིག་བཙལ་ནས་དེའི་ཐོག་ལ་འགྲོ་དགོས་ཀྱི་ཡོད་པའི་ཚོར་སྣང་དེ་འདྲའི་ཅིག་ཅིག་ཕ་གི་ཡོང་གི་ཡོད་པའི་བཟོ་འདྲ་པོ་ཅིག་ད་ང་ཚོ་ཚོར་སྣང་དེ་ཡོང་གི་ཡོད་རེད། ད་དེ་འདྲའི་གི་གནས་ཚུལ་གྱི་འོག་ནས་ཡང་དེ་དང་དེ་མ་ཡིན་དེ་དང་དེ་མཚུངས་ཀྱི་ད་ད་ལྟའི་དུས་རབས་འདིའི་ནང་ལོགས་ལ་ཡ་ཅིག་སྤྱི་བཏང་གི་ཆ་ནས་བྱས་པ་ཡིན་ན་ཚན་རིག་ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཚན་རིག་ཟེར་ཡ་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་དཔྱད་པ་བྱས་ནས་དངོས་ཡོད་གནས་ཚུལ་ག་རེ་རེད་འདུག་མི་འདུག་བརྟག་དཔྱད་བྱས་ནས་ཨ་ནི་དེ་ཤེས་པའི་ཐོག་ནས་དེ་ཨ་ནི་སོ་སོའི་མི་ཚེ་ནང་ལག་ལེན་དེ་ད་འདུག་འགྲོ་ཡ་གི་རིམ་པ་གཅིག་དེ་གཅིག་འགྲོ་སྟངས་གཅིག་རེད། ཨ་ནི་དེ་ནས་དེ་དང་མཉམ་དུ་འཕྲུལ་རིག་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། འཕྲུལ་རིག་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་ད་ཅིག་ཕ་གི་ཅིག་འཕྲུལ་ཆས་ཀྱི་རིགས་མང་པོ་ཞེ་པོ་ཅིག་གི་བེད་སྤྱོད་བཏང་ཡ་ཆགས་འགྲོ་གི་ཡོད་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་འཕྲུལ་ཆས་རང་ལ་ཡ་མགོ་འཁོར་ནས། དུས་ཚོད་མང་པོ་ཅིག་འཕྲུལ་ཆས་ཀྱི་ཐོག་ལ་བཏང་ནས་ཨ་ནི་ཅིག་གི་སོ་སོའི་གི་མི་ཚེ་ནང་ལོགས་ལ་རིན་ཐང་ཅན་གྱི་ཨ་ནི་ཅིག་བསླབ་བྱ་དེ་ག་རེ་རེད་འདུག་དེ་ག་འདྲས་སེ་ལག་ལེན་བྱེད་དགོས་འདུག་དེ་ཚོ་ལ་ཡ་བཏང་ཡག་གི་དུས་ཚོད་ཅིག་ཕ་གི་མ་རག་དེ་ངས་ད་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་བྱུང་གི་ཡོད། ད་དེ་འདྲའི་གི་ཁོར་ཡུག་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ནང་ཆོས་ཁྱབ་སྤེལ་བྱེད་མཁན་ཡིན་པ་ཡིན་ན་ཡང་ཨ་ནི་དུས་རབས་དང་མཐུན་པའི་སྒོ་ནས་གོམ་པ་བརྒྱབ་ནས་ནང་ཆོས་ཁྱབ་སྤེལ་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་བསམ་བློ་བཏང་དགོས་གལ་ཆེན་པོ་རེད། ད་ག་ནང་བཞིན་ནང་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་དུས་རབས་དང་བསྟུན་ནས་གོམ་པ་བརྒྱབ་ནས་ནང་ཆོས་སློབ་སྦྱོང་ག་འདྲ་བྱེད་དགོས་ཀྱི་ཡོད་མེད། ནང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དུས་རབས་དང་མཐུན་པའི་ཨ་ནི་ཅིག་ཕ་གི་ལག་ལེན་གྱི་ཐོག་ནས་ནང་ཆོས་ཉམས་ལེན་བྱེད་སྟངས་དེ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་གའི་གང་ག་ཅིག་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ནས་གྲོས་བསྡུར་བྱེད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ད་དེ་སྤྱི་བཏང་ད་ང་རང་ཚོ་ནང་པའི་དགེ་འདུན་པ་ཚོ་ལ་ད་གལ་ཆེན་པོ་ཡིན་དང་ཡིན། ནང་པའི་དགེ་འདུན་པ་ཙམ་མ་ཚད་ནང་པའི་ཅིག་ཕ་གི་མི་མང་ནང་པའི་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། ཆོས་ལ་ཡ་ཡིད་ཆེས་དང་དད་པ་ཡོད་དེ་ངས་ཨ་ནི་ཁ་ཐུག་དེ་ཅིག་ཕ་གི་ཡིད་ཆེས་དང་དད་པ་རང་དེ་ཙམ་མེད་པ་ཡིན་ན་ཡང་ད་སྲོལ་རྒྱུན་གྱི་རང་གི་ཕ་མ་ནས་མར་བརྒྱུད་དེ་ངས་ཆོས་དེ་ནང་པ་ཡིན་པ་ཡིན་ན་ཁོ་ལ་ཅིག་སྤྱི་ཚོགས་དེ་དང་ཅིག་དུད་ཚང་དེ་ན་ཁྱིམ་ཚང་དེ་ན་སྐྱེས་པ་ཙམ་གྱིས་ཁོ་ནང་ཆོས་དང་འབྲེལ་བ་ཅིག་ཡོད་དེ་གི་ཡོད་རེད། བྱས་ཙང་དེ་འདྲའི་གི་ཁོར་ཡུག་ནང་ལོགས་ལ་ཡ་ཨ་ནི་འཚར་ལོངས་བྱས་དེ་ངས་དེ་སྐྱེས་དེ་ངས་མི་དེ་གི་དེ་གི་ཨ་ནི། ད་ཁོ་དུས་རབས་འདི་དང་མཐུན་པའི་གི་ཨ་ནི་ནང་ཆོས་སློབ་སྦྱོང་ག་འདྲ་བྱེད་དགོས་འདུག་ཨ་ནི་ནང་ཆོས་ལག་ལེན་ག་འདྲ་བྱེད་དགོས་འདུག་ཨོ་ད་འདི་གས་འདི་ཅིག་ང་ཚོས་ཅིག་ག་རེ་ཟེར་དགོས་རེད། མི་དུས་རབས་21་ནང་བསྡད་ཡོད་རེད་དེ། ཆོས་བསླབ་མཁན་འདི་དང་ཨ་ནི་ཆོས་སྦྱང་སྟངས་འདི་དང་ ཨ་ནི་སྦྱངས་ནས་ལག་ལེན་བྱེད་སྟངས་དེ་ད་དུང་ཡིན་ན་ཡང་གཅིག་པ་གི་དུས་རབས་18་17་འདི་ཚོའི་ནང་གཅིག་གི་བསྡད་བསྡད་པ་ཡིན་ན་ཕལ་ཆེར་ཕལ་ཆེར་ཨ་ནི་ནམ་ཞིག་གཅིག་ལ་ང་ཚོས་ཀྱི་གཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་ད་རིན་ཐང་ཆེན་པོ་བརྩིས་བསྡད་ཡ་གི་ཆོས་ལུགས་དང་ཨ་ནི་ལྟ་གྲུབ་དང་དེ་གས་དེ་ག་ལེ་ག་ལེ་བྱས་ནས་གཅིག་པ་གི་གནས་ཐབས་མེད་པ་འདྲ་ཅིག་རྒྱུན་གནས་ཐབས་མེད་པ་འདྲ་ཆགས་པ་ཡིན་ན་དེ་ཧ་ཅང་གི་རིན་ཐང་ག་རེ་ཟེར་དགོས་རེད། གྱོང་གུད་ཆེན་པོ་ཅིག་ཆགས་བསྡད་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་འདི་ཡིན་དུས་དུས་རབས་དང་མཐུན་པའི་གོམ་བགྲོད་བྱེད་དགོས་ཡ་དེ་ད་ཁོ་སྤྱི་བཏང་གི་ཆ་ནས་བྱས་ན་ཟ་སྟངས་འཐུང་སྟངས་འགྲོ་སྟངས་བསྡད་སྟངས་ཨ་ནི་བསམ་བློ་བཏང་སྟངས་ཨ་ནི་གཅིག་པ་གི་ཉིན་རེ་ཉིན་རེ་གི་གཅིག་གི་ལས་ཀ་ག་རེ་བྱས་པ་ཡིན་ན་ཅིག་འཆར་གཞི་བཏིང་སྟངས་དེ་གའི་གང་ག་དུས་རབས་དང་བསྟུན་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་འདི་བརྗོད་གཞི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དུང་ལྷན་ཚོགས་འདིའི་ནང་ལ་ཡ་ད་བརྗོད་གཞི་ག་འདྲ་ག་འདྲ་ཅིག་གོ་སྒྲིག་གནང་ཡོད་པ་དེ་འདྲའི་གི་ཐོག་ལ་ཡ་རིན་པོ་ཆེ་མཆོག་གིས་དེ་འདྲ་ཞིག་འགྲེལ་བརྗོད་གནང་གི་འདུག་སྤྱི་བཏང་འདི་ན་བརྗོད་གཞི་མང་པོ་ཅིག་ཡོད་རེད། བརྗོད་གཞི་གཅིག་དེ་ཅིག་ག་རེ་ཟེར་དགོས་རེད། གནའ་བོའི་སྲོལ་རྒྱུན་དེ་ཨ་ནི་དེང་རབས་དང་བསྟུན་ནས་ཡ་གཅིག་ཕ་གི་འགྲེལ་བཤད་རྒྱབ་སྟངས། ཨ་ནི་དེང་རབས་དང་བསྟུན་ནས་གཅིག་མར་མི་ལ་ཡ་འཆད་སྤེལ་བྱེད་སྟངས། འོ་དེ་འདྲའི་གི་བརྗོད་གཞི་གི་ཐོག་ལ་བགྲོ་གླེང་གང་ལ་གང་འཚམ་ཤུགས་ཆེན་པོ་བཞག་ཡོད་རེད། དེ་ད་འདི་གནད་འགག་གལ་ཆེན་པོ་ཞིག་རེད། དུས་རབས་དང་མཐུན་པའི་ལས་ཀ་བྱེད། གནས་བརྟན་སྡེ་པའི་ཁུལ་རྒྱལ་ཁབ་མང་པོ་ནས་དགེ་འདུན་པ་མང་པོ་མཉམ་ཞུགས་གནང་གི་ཡོད་རེད། ད་ང་རང་ཚོ་ཐེག་པ་ཆེན་པོ་ཅིག་ཕ་གི་རྒྱབ་ལྗོངས་ཡོད་དེ་ངས་ཅིག་དགེ་འདུན་པ་མང་པོ་ཅིག་མཉམ་ཞུགས་གནང་གི་ཡོད་རེད། བྱས་ཙང་ད་ང་རང་ཚོ་བགྲོ་གླེང་བྱེད་ཡ་དེ་ག་དེ་མང་ཆེ་ཐུན་མོང་གི་བརྗོད་གཞི་དེ་ག་དེ་ཐོག་ལ་བགྲོ་གླེང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་མིན་པ་ཡིན་ན་ང་ཚོའི་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་གི་བརྗོད་གཞི་ཁ་ཤས་ཅིག་ཡོད་རེད། དེ་ཚོའི་ཐོག་ལ་བགྲོ་གླེང་བྱས་པ་ཡིན་ན་ད་ཕལ་ཆེར་ཁོ་རང་ཚོ་གནས་བརྟན་སྡེ་པ་བ་དང་ཐེག་པ་དམན་པ་དེ་ག་དེ་དེ་ལ་མཉམ་ཞུགས་བྱེད་ཐབས་མེད་པ་འདྲ་པོ་ཆགས་ཡོང་གི་རེད། བྱས་ཙང་དེ་ཡང་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་ཐུན་མོང་གི་བརྗོད་གཞི་མང་པོ་བཞག་ཡོད་རེད། དཔེར་ན་ཆ་བཞག་ན་ཆོས་ཀྱི་སྡོམ་བཞི་ཟེར་ཡ་སོགས་འདྲ་པོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་རྟེན་འབྲེལ་ཡན་ལག་12་ཟེར་ཡ་སོགས་འདྲ་པོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ཅིག་ཕ་གི་བྱང་ཕྱོགས་སོ་བདུན་ཟེར་ཡ་སོགས་འདྲ་པོ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ཅིག་ཕ་གི་འདུལ་བ། དམ་ཆོས་འདུལ་བ་ཟེར་ཡ་སོགས་འདྲ། ད་འདི་གའི་དེ་ཡོངས་རྫོགས་ཐུན་མོང་བ་རེད། ད་ང་ཚོ་དམ་ཆོས་འདུལ་བ་འདི་ལ་སྤྱི་བཏང་གི་འདུལ་བའི་གི་ཅིག་ཕ་གི་གསུང་རབ་ཁོ་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་མི་འདྲ་བའི་ཐོག་ལ་ཡོད་པའི་དབང་གིས་དེ་ལ་ཡ་ཅིག་གི་དཔྱད་པ་མང་ཉུང་དང་འདི་འདྲའི་གི་ཁྱད་པར་ཕྲན་ཚེགས་ཕྲན་ཚེགས་ཅིག་ཡོད་པ་རེད་མ་གཏོགས་སྒྲོམ་གཞི་མང་ཆེ་གཅིག་པ་འདྲ་པོ་ཅིག་རེད། འདུལ་བའི་གི་གནས་སྟངས་འདི་གི་དེ། ད་ད་ག་ནང་བཞིན་ཅིག་ཕ་གི་བྱང་ཕྱོགས་སོ་བདུན་གྱི་རྣམ་གཞག་བཤད་སྟངས་མི་འདྲ་བ་འདྲ་དང་དེ་འདྲའི་འདྲ་པོ་ཅིག་མ་གཏོགས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་ཕྲན་བུ་ཕྲན་བུ་ཡོད་པ་མ་གཏོགས་སྒྲོམ་གཞི་དེ་བྱང་ཕྱོགས་སོ་བདུན་གྱི་རྣམ་གཞག་དེ་གི་དེ་ང་ཚོ་གང་ག་ཐུན་མོང་གནས་ཚུལ་ཅིག་རེད། ད་ག་ནང་བཞིན་རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་དེ་དཔེ་ཐུན་མོང་གི་གནས་ཚུལ་ཅིག་རེད། ད་ག་ནང་བཞིན་ཆོས་ཀྱི་སྡོམ་བཞིའི་རྣམ་གཞག་ད་ག་ནང་བཞིན་ཅིག་ཕ་གི་འཕགས་པའི་བདེན་པ་བཞིའི་རྣམ་གཞག་དེ་གའི་དེ་གང་ག་ང་ཚོ་ཐུན་མོང་གི་གནས་ཚུལ་མང་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་གའི་དེ་ཡང་ད་ག་ནང་བཞིན་ང་ཚོའི་ཚད་མེད་བཞིའི་རྣམ་གཞག་བྱས་ཙང་འདི་གའི་དེ་གང་ག་ཐུན་མོང་གི་གནས་ཚུལ་ཅིག་ཆགས་འོང་དུས་ཙམ་པ་ལ་འདི་གའི་ཐོག་ལ་ང་ཚོ་ཕན་ཚུན་ཅིག་ཕ་གི་རྒྱབ་ལྗོངས་མི་འདྲ་བ། དཔེར་ན་ཁ་ཤས་ཐེག་པ་ཆེན་པོའི་གི་རྒྱབ་ལྗོངས་ཡོད་དེ་ངེད་ཀྱི་མཁས་པ་དེ་འདྲ་ཡོང་གི་རེད། ཁ་ཤས་ཅིག་ཕ་གི་ཐེག་པ་དམན་པ་ད་ག་ནང་བཞིན་གནས་བརྟན་སྡེ་པའི་གི་རྒྱབ་ལྗོངས་ཀྱི་ཨ་ནི་མཁས་པ་དེ་འདྲ་ཡོང་གི་ཡོད་རེད། ད་ཁོ་རང་ཚོ་རྒྱབ་ལྗོངས་མི་འདྲ་བའི་དབང་གིས་ཨ་ནི་གཙོ་བོ་སློབ་གཉེར་གནང་དུས་ཙམ་པ་ལ་གསུང་རབ་བེད་སྤྱོད་བཏང་ཡ་གསུང་རབ་ཀྱི་སྒྲོམ་དེ་མི་འདྲ་བ་མི་འདྲ་བ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་བརྗོད་གཞི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོའི་ཕ་ནས་ཚུར་སླེབས་ཡོང་དུས་ཙམ་པ་ལ་ཅིག་ང་ཚོའི་གི་གསུང་རབ་ནང་ལོགས་ལ་མདོ་འདི་འདྲས་ཀྱི་ནང་ལོགས་ལ་འགྲེལ་བཤད་འདི་འདྲས་ཅིག་ཡོད་རེད། ཨ་ནི་བསྟན་བཅོས་འདི་འདྲས་ཀྱི་ནང་ལ་འགྲེལ་བཤད་འདི་འདྲས་ཅིག་ཡོད་རེད། ཨ་ནི་འདིའི་དོན་དག་འདི་གི་འགྲེལ་བཤད་འདི་འདི་འདྲས་འདི་འདྲས་འདི་འདྲས་རེད། ཁོ་རང་ཚོས་འགྲེལ་བཤད་བརྒྱབ་ཡོང་དུས་དེ་ཡང་ང་རང་ཚོ་ཐེག་པ་ཆེན་པོའི་གི་རྒྱབ་ལྗོངས་ཕ་གི་ཅིག་གི་གསུང་རབ་དང་ཨ་ནི་ཅིག་ཕ་གི་བསྟན་བཅོས་མི་འདྲ་བ་ཅིག་ལ་སློབ་སྦྱོང་བྱས་ཡོང་དུས་འདི་འདི་དང་འདྲ་བ་འདུག་འདི་འདི་འདྲ་གི་མི་འདུག་ད་འདི་འདྲའི་གི་དབྱེ་བ་ཕྱེ་ནས་ཕན་ཚུན་གཅིག་གིས་གཅིག་ལ་ཡ་གོ་རྟོགས་སྤེལ་རེས་བྱུང་བ་ཡིན་ན། དེ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་ཡོད་རེད། བྱས་ཙང་འདི་ཡིན་དུས་བརྗོད་གཞི་འདི་ཚོ་གནད་འགག་ཆེན་པོ་ཤ་སྟག་ཅིག་རེད། ཨ་ནི་བརྗོད་གཞི་གནད་འགག་ཆེན་པོ་ཡིན་པ་ཙམ་མ་ཚད་ད་ཁོ་ཡང་ཐུན་མོང་བ་དེ་ཡིན་པ་དེ་གལ་ཆེན་པོ་ཡིན་དུས་འདི་གི་བརྗོད་གཞི་ཡོངས་སུ་རྫོགས་པ་ཐུན་མོང་བ་ཤ་སྟག་ཅིག་རེད། ཐུན་མོང་བ་བརྗོད་གཞི་མང་པོ་ཅིག་ཐོག་ལ་བགྲོ་གླེང་བྱེད་ཀྱི་རེད། ད་བགྲོ་གླེང་འདི་ཚོ་ལ་ཁྱད་ཆོས་ཆེན་པོ་ཅིག་ག་རེ་ཡོང་གི་ཟེར་ན་གྲུབ་འབྲས་ཆེན་པོ་ཅིག་ཅིག་མི་ཕ་ངོས་ཕ་ཕྱོགས་ངོས་ནས་ཅིག་ཕ་གི་བརྗོད་གཞི་གཅིག་གི་སྟེང་ལ་དངོས་གནས་དྲང་གནས་ཅིག་གི་ཤེས་པ་མཐར་ཕྱིན་པ་བྱས་ཡོང་དུས་ཙམ་པ་ལ་ཅིག་ཁོ་ཅིག་རྣམ་དཔྱོད་ལྡན་པའི་མཁས་པ་ཅིག་ན་མི་དེ་ལ་ཡ་ཅིག་དགའ་མོས་ཡོང་ཡ་དང་མི་དེ་ལ་ཡ་གུས་ཞབས་དང་ཆེ་མཐོང་ཡོང་ཡ་གི་ད་ཁོ་རང་བཞིན་ཆོས་ཉིད་རེད། ད་བྱས་ཙང་འདི་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་ཐོག་ནས། ཨ་ནི་གཅིག་གིས་གཅིག་ལ་ཡ་དགའ་མོས་དང་གཅིག་གིས་གཅིག་ལ་ཡ་ཨ་ནི་སྤུན་གྲོགས་ཀྱི་འདུ་ཤེས་དང་གཅིག་གིས་གཅིག་ལ་ཡ་ཆེ་མཐོང་སྤྲད་ཡ་གི་འདུ་ཤེས་གོང་འཕེལ་དུ་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་གཅིག་ཕན་ཚུན་གཅིག་གིས་གཅིག་བློ་ཐག་ཉེ་རུ་འགྲོ་ཡ་དེ་ཨ་ནི་གོ་སྐབས་བཟང་རུ་འགྲོ་གི་ཡོད་རེད། ད་ཕན་ཚུན་གཅིག་གིས་གཅིག་ལ་བློ་ཐག་ཉེ་རུ་ཕྱིན་པ་ཡིན་ན་ཨ་ནི་དེའི་སྒོ་ནས་ད་གཅིག་གི་ ཕན་ཚུན་སྤུན་གྲོགས་ཀྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཕྱག་ལས་གནང་ཡ་གོ་སྐབས་ཡར་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་འདི་གས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་དང་པཱ་ལིའི་ཆོས་བརྒྱུད་འཛིན་མཁན་གཉིས་ཀྱི་བར་ལ་ད་ལྟའི་ཆ་ལ་ཨ་ནི་འབྲེལ་ལམ་ག་འདྲ་ཅིག་ཡོད་པའི་ཐོག་ལ་ཡ་འདུག་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་གི་འདུག་ད་ལྟའི་ཆ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ནང་ཆོས་ཅིག་གསོན་པོར་ཅིག་གནས་བསྡད་པ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐད་བེད་སྤྱོད་ཤུགས་ཆེ་ཤོས་བཏང་མཁན་འདི་ལ་རྒྱ་ནག་གི་སྐད། ཀོ་རི་ཡ་ཇ་པན་ཡོད་རེད། དེ་ད་ག་ནང་བཞིན་བོད་སྐད། ད་ག་ནང་བཞིན་ད་སོག་པོའི་སྐད། འོ་ད་འདི་གས་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་གས་འདི་དང་འབྲེལ་བའི་སྒོ་ནས་ད་འདི་གས་འདི་མང་ཆེ་བ་གི་ཁུངས་གཏུགས་ས་འདི་ད་ལེགས་སྦྱར་གྱི་སྐད་ཐོག་ལ་ཡོད་བསྡད་པའི་གསུང་རབ་འདི་གས་འདི་ལ་ཁུངས་གཏུགས་ནས་སླེབས་ཡོང་གི་ཡོད་རེད། ད་གཞན་དག་འདི་གས་འདི་ཐའི་ལེན། འབར་མ། ཤྲི་ལང་ཀ། ཀམ་བོ་ཌི་ཡ། ལའོ་སི་ཟེར་ཡ་འདི་གས་འདི་མང་ཆེ་བ་འདི་ཨ་ནི་པཱ་ལིའི་གི་སྐད་ཀྱི་ཐོག་ལ་ཡོད་པའི་གསུང་རབ་འདི་གས་འདི་ལ་ཁུངས་གཏུགས་ནས་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་འདི་གོང་ས་མཆོག་གིས་སྔོན་མ་ནས་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལིའི་ཆོས་བརྒྱུད་ཟེར་ཡ་དེ། ད་འདི་སྐད་མི་འདྲ་བ་གཉིས་དང་འབྲེལ་བའི་ཆོས་བརྒྱུད། ད་ནང་པའི་ཆོས་བརྒྱུད་ཀྱི་ཐོག་ནས་བཀའ་མོལ་གནང་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ཡོད་པ་འདི་གསལ་པོ་ཅིག་རེད། ད་འདི་ཡོད་པ་འདི་གས་འདི་ཨ་ནི་ཅིག་ཕ་གི་དེ་གཉིས་གཉིས་ཀྱི་བར་ལ་ཡ་བར་སྟོང་ཆེན་པོ་ཅིག་ལྷག་ནས་ཁོ་གཉིས་གཉིས་གཅིག་གཅིག་ལ་འབྲེལ་བ་མེད་པ་བྱས་ནས་ཐག་རིང་པོ་བྱས་ནས་བསྡད་པ་ཡིན་ན་ཁྱེད་ཕན་ཐོགས་ཡོང་གི་ཡོད་མ་རེད། ད་དྲང་པོ་བཤད་ན། ད་འདས་པའི་ལོ་དཔེར་ན་ང་ཚོ་ང་རང་ཚོ་བོད་པ་འདི་ག་འདི་རྒྱ་གར་ལ་ཡོང་བའི་དབང་དུ་བྱས་པ་ཡིན་ན་རྒྱ་གར་ལ་59ལ་འབྱོར་བ་རེད། ད་59ནས་ད་ལྟ་བར་དུ་ནི་ལོ་ག་ཚོད་འགྲོ་ཚར། ལོ་ཅིག་60་རེ་གྲངས་ཤིག་འགྲོ་གི་ཡོད་ད། ལོ་60་རེ་གྲངས་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་གིར་འབྲེལ་བ་མ་བྱེད་ཅེས་ཕ་ཁ་ཁ་རུ་བསྡད་བསྡད་པ་ནི་དམིགས་བསལ་གྱི་ཁོ་དེ་ཡི་དགེ་མཚན་འདི་བྱུང་སོང་ཕན་ཐོགས་འདི་བྱུང་ཡོད་རེད་ཟེར་བཤད་ཁག་པོ་ཡོད་རེད། དེ་ལས་ང་རང་ཚོ་དེ་གས་དེ་ཕན་ཚུན་གཅིག་གཅིག་ལ་ཡ་ཅིག་མཐུན་སྒྲིལ་བྱས་ནས་ཨ་ནི་ཅིག་ཕན་ཚུན་བསམ་ཚུལ་བརྗེ་ལེན། ཕན་ཚུན་གཅིག་གཅིག་ལ་ཡ་གོ་རྟོགས་སྤེལ་རེས་བྱས་པ་ཡིན་ན་ཨ་ནི་གཅིག་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། གུས་ཞབས་དང་གུས་བརྩི་དང་ཨ་ནི་གཅིག་གཅིག་ལ་ཡ་ཅིག་ཕ་གི་ག་རེ་ཟེར་དགོས་རེད། སྤུན་གྲོགས་ཀྱི་འདུ་ཤེས་གོང་འཕེལ་དུ་ཕྱིན་པ་ཡིན་ན་དེ་ཡིས་དངོས་གནས་དྲང་གནས་ང་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ང་ཚོ་པཱ་ལིའི་ཆོས་བརྒྱུད་འཛིན་མཁན་དེ་ལེགས་སྦྱར་ཆོས་བརྒྱུད་འཛིན་མཁན་དེ་རྒྱལ་ཁབ་ཁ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 ་རུ་ཆགས་བསྡད་ཡོད་རེད། ད་རྒྱལ་ཁབ་གཅིག་གི་ནང་ལོགས་ལ་གཉིས་ཀ་ཡོད་བསྡད་མཁན་དེ་ད་རྒྱ་གར་བཟོ་འདྲ་བ་ཅིག་ལ་ད་ཤུགས་ཕོན་ཆེན་པོ་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་ནང་ལོགས་ལ་ཡང་ག་རེ་ཡོད་རེད་བྱས་པ་ཡིན་ན་རྒྱ་གར་ལ་ཅིག་ཕ་གི་གནས་བརྟན་སྡེ་པའི་གི་ཆོས་བརྒྱུད་འཛིན་མཁན་གྱི་དགེ་འདུན་པ་གང་ལ་གང་འཚམ་ཡོད་རེད། ད་དེང་སང་སྔོན་མ་དང་མི་འདྲ་བ། སྔོན་མ་ཡིན་ན་དཔེ་མེད་པ་འདྲ་བ་ཅིག་རེད། ད་ག་ལེ་ག་ལེ་བྱས་ནས་མང་རུ་ཕྱིན་ནས་ཡག་ཡིན་ན་ཡང་ཁོ་རང་ཚོ་ནང་ལོགས་ལ་ཡང་ཅིག་ཕ་གི་ནང་གསེས་ཀྱི་སྡེ་ཚན་མང་པོ་ཞིག་ཡོད་ཅེར། རྒྱ་གར་ནང་ལོགས་ལ་རིགས་གཅིག་དེ་ཤྲི་ལང་ཀ་ནས་ཚུར་སྡོམ་རྒྱུན་ལེན་ནས་འདུག་བྱས་ནས་བརྒྱུད་ཡོང་། ད་ཁ་ཤས་འབར་མ་ནས་ཕར་འབྲེལ་བ་བྱས་ནས་འབར་མའི་གི་ཨ་ནི་སྡོམ་རྒྱུན་ལེན་ནས་ཨ་ནི་འདུག་བྱས་ནས་བརྒྱུད་ཡོང་། ད་རིགས་གཅིག་ཐའི་ལེན་ལ་ཕྱིན། ཐའི་ལེན་གྱི་དེ་སྡོམ་རྒྱུན་ལེན་ཡོང་འདི་བྱས་ནས་ད་རྒྱ་གར་ཁོ་རང་གི་ཅིག་ཕ་གི་གནས་བརྟན་སྡེ་པའི་གི་ཅིག་ཆོས་བརྒྱུད་འཛིན་མཁན་གྱི་དགེ་འདུན་པའི་ནང་ལོགས་ལ་དབྱེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་གས་འདི་ད་ཁོ་རང་ཚོས་ག་འདྲས་སེ་ག་འདྲས་སེ་བྱེད་དགོས་ན་བྱས་ནས་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ད་ད་ལྟའི་ཆ་ལ་བྱས་ན་སྔོན་མ་རྩིས་བྱས་པ་ན་ད་ལྟ་ཡག་འགྲོ་བསྡད་ཡོད་རེད། ཡིན་ན་ཡང་འདི་ད་ལྟ་ང་ཚོ་ཡག་པའི་ཅིག་ཕ་གི་མཐའ་འདྲ་བོ་དེ་མ་གཏོགས་ན་ཅིག་ཟིན་གྱི་ཡོད་མ་རེད། ད་ལྟ་ང་ཚོ་ཡར་ཅིག་ཕ་གི་ཡར་རྒྱས་འགྲོ་ས་གི་ས་ཆ་དང་ཅིག་གོ་སྐབས་འདྲ་བོ་དེ་ཕོན་ཆེན་པོ་ལྷག་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་གས་དེ་གནང་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། མ་ཟད་དེ་ལྟ་བུའི་ལྷན་ཚོགས་དེ་ཡང་ནས་ཡང་དུ་གོ་སྒྲིག་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཡིན་པའི་ཐོག་ལ་ཡང་རིན་པོ་ཆེ་མཆོག་གིས་དེ་ལྟར་འགྲེལ་བརྗོད་གནང་སོང་། ད་ང་ཚོ་ང་རང་ཚོ་ལ་དཔེར་ན་ཆ་བཞག་ན་ཅིག་ག་རེ་ཟེར་དགོས་རེད། བོད་པའི་ནང་པའི་ཆོས་བརྒྱུད་ཀྱི་ནང་གསེས་ལ་ཅིག་ཆོས་བརྒྱུད་མི་འདྲ་བ་མང་པོ་ཡོང་གི་ཡོད་རེད་པ། རེད་དེ་ང་རང་ཚོ་ཆོས་བརྒྱུད་མི་འདྲ་བ་མང་པོ་ཡོང་གི་ཡོད་རེད་དེ། སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་ཅིག་ཕ་གི་ཅིག་མཐུན་ལམ་དེ་ག་དེ་ཡག་ཐག་ཆོད་ཡོང་གི་ཡོད་རེད། ཅིག་ཁོ་ཅིག་སོ་སོ་སོའི་གི་བརྒྱུད་པ་དང་དེ་འདྲའི་གི་ཁོ་འགྲོ་ལུགས་འགྲོ་སྟངས་ཅིག་མ་གཏོགས་ཅིག་གི་སྒྲོམ་གཞིའི་ཐོག་ནས་ང་ཚོ་གང་ག་ནང་པ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་འདི་ཐུན་མོང་གི་གླེང་སྟེགས་ཅིག་ཅིག་ཧ་ཅང་འབེལ་པོ་ཅིག་ཆགས་ཀྱི་ཡོད་མ་རེད། ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད། དཔེར་ན་ང་ཚོ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ལབ་ན་མི་འདུག་ལྷན་ཚོགས་མི་འདུག་དེ་གི་ཐོག་ནས་ང་ཚོས་སྐབས་རེ་སྐབས་རེ་དེ་འདྲའི་བགྲོ་གླེང་ཆེན་པོ་དེ་འདྲའི་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་ཕན་ཚུན་ཐུག་འཕྲད་བྱེད་གོ་སྐབས་ཡོང་གི་འདུག་ད་ང་ཆ་བཞག་པ་ཡིན་ན་ཕལ་ཆེར་འདས་པའི་ལོ་20ལྷག་ཙམ་གྱི་ནང་ཕར་ཚུར་རྒྱལ་ཁབ་ག་བ་ག་ས་ཕྱིན་ནས་ཨ་ནི་ཅིག་ཆོས་བརྒྱུད་འདྲ་མི་འདྲ་གི་དགེ་འདུན་པ་མང་པོ་ཅིག་ཐུག་ནས་ཨ་ནི་ཁོ་རང་ཚོ་ཅིག་ཕ་གི་ག་རེ་ཟེར་དགོས་རེད། བསམ་བློ་གུ་ཡངས་པོའི་ཐོག་ནས་ཁོ་རང་ཚོ་མཉམ་དུ་བགྲོ་གླེང་བྱས་བཀའ་མོལ་གནང་འདུག་བྱས་ཡོང་དུས་ཙམ་པ་ལ་ཕན་ཚུན་བློ་ཐག་ཉེ་པོ་ཡོང་གི་འདུག་བྱས་ཙང་འདི་ཡིན་དུས་འདི་ང་རང་ཚོ་ད་རྒྱ་གར་ལྷོ་ཕྱོགས་ལ་དགེ་འདུན་པ་ཕོན་ཆེན་པོ་ཡོད་རེད། དེ་གའི་གང་ག་གི་དེའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་པོ་འདི་གས་ལ་ཡ་གཅིག་ཕ་གི་སློབ་སྦྱོང་མཐར་ཕྱིན་པ་བྱས་ནས་གཅིག་ཕ་གི་བྱེད་ཕྱོགས་གཏོང་ཕྱོགས་ཡོད་དེ་ངེད་ཀྱི་དགེ་བཤེས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཆོས་བརྒྱུད་གཞན་དག་ཆ་བཞག་ན་མཁན་པོ་མང་པོ་ཡོད་རེད། འདི་གས་ཨ་ནི་ཕར་ཚུར་གཅིག་ཕ་གི་ཆོས་བརྒྱུད་གཞན་དག་གི་དེ་ཚོ་ལ་འབྲེལ་བ་གནང་ནས་ཕན་ཚུན་གོ་རྟོགས་སྤེལ་རེས་གནང་ནས་གཅིག་གཅིག་ལ་འབྲེལ་བ་གནང་པ་ཡིན་ན་དེ་ཏན་ཏན་ནང་ཆོས་ལ་ཡ་ཕུགས་རྒྱང་རིང་པོའི་ཐོག་ནས་ཏན་ཏན་ཞབས་འདེགས་རྒྱ་ཆེན་པོ་སྒྲུབ་ཐུབ་ཡག་གི་གོ་སྐབས་བཟང་པོ་ཅིག་བསྐྲུན་ཐུབ་ཀྱི་རེད་བསམ་དྲན། ད་ང་ཚོའི་རེ་བ་འདྲ་པོ་དེ་ཆ་བཞག་ན་ད་རེས་ལྷན་ཚོགས་དེ་དང་པོ་ཚོགས་ཀྱི་ཡོད་རེད། ད་དེའི་གཙོ་བོ་༸གོང་ས་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་དང་ཨ་ནི་ད་ག་ནང་བཞིན་དགའ་ལྡན་ཕོ་བྲང་དང་དེ་ང་ཚོ་དེ་གོ་སྒྲིག་བྱེད་མཁན་ལྷན་ཚོགས་ཚོགས་པ་གསུམ་གྱིས་འདུག་བྱས་ནས་འགན་ཁུར་བྱས་ནས་འདུག་གནང་གི་ཡོད་རེད། ད་དུང་ཡིན་ན་ཡང་མ་འོངས་པ་ལ་ཨ་ནི་ཚོགས་པ་དེ་གའི་དེ་ཅིག་གི་མུ་མཐུད་ནས་མཉམ་ཞུགས་ཀྱི་ཐོག་ནས་ལས་འགུལ་དེ་མུ་མཐུད་ནས་རྒྱུན་སྐྱོང་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། ད་ཚོགས་པ་དེ་ཚོ་དེ་གི་མུ་མཐུད་ནས་རྒྱུན་སྐྱོང་བྱེད་ཐུབ་མིན་ལ་མ་ལྟོས་པའི་ང་རང་ཚོ་གཅིག་པུ་གི་ནང་པའི་སྤྱི་ཚོགས་ནང་ཚོགས་པ་གཞན་དང་གཞན་དག་ཡར་ཐོན་ནས་ཁོང་ཚོ་གི་དེ་འདྲའི་གཅིག་རྒྱ་ཆེ་ཆུང་ལ་མ་ལྟོས་པའི་དེ་འདྲའི་གི་ཆོས་བརྒྱུད་རྒྱབ་ལྗོངས་མི་གཅིག་པའི་ཆོས་བརྒྱུད་ང་རང་ཚོ་ནང་པ་གཅིག་པ་ཡིན་དེ་ངའི་ཆོས་བརྒྱུད་མང་པོ་ཞིག་ཅིག་ཚུལ་ཅིག་ཕན་ཚུན་གཅིག་གཅིག་ལ་ཡ་ངོ་སྤྲོད་ཡོང་ཡ་དང་ཕན་ཚུན་གཅིག་གཅིག་ལ་ཡ་གོ་རྟོགས་སྤེལ་རེས་ཡོང་ཡ་དང་ཕན་ཚུན་གཅིག་གཅིག་ལ་ཡ་ཨ་ནི་ཅིག་སྤུན་གྲོགས་དང་ཅིག་མཛའ་བརྩེའི་འདུ་ཤེས་གོང་ནས་གོང་དུ་སྤེལ་ཡ་གི་ལས་འགུལ་ཡང་ནས་ཡང་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། བྱས་ཙང་འདི་ད་ཅིག་ལྷན་རྒྱས་ཚོ་གི་ད་ལྟ་འདི་ལས་རིམ་འདི་གཟིགས་མཁན་མང་པོ་ཅིག་ཡོང་གི་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོང་གི་རེད། ད་ག་ནང་བཞིན་ཧི་མ་ལ་ཡའི་ས་ཁུལ་མང་པོ་ཅིག་ལ་གཟིགས་ཀྱི་རེད། ཏན་ཏན་ད་ཅིག་ཕ་གི་དེ་འདྲའི་གི་ཚོགས་འདུ་འདི་ལྟ་བུ་འདི་གོ་སྒྲིག་བྱས་ལས་སླ་པོ་ཡོད་མ་རེད། དཔལ་འབྱོར་གྱི་ཅིག་ཕ་གི་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་རེད། ད་ག་ནང་བཞིན་ཅིག་ཕ་གི་ཕན་ཚུན་གཅིག་གཅིག་ལ་ཡ་འབྲེལ་ལམ་གྱི་མཐུན་རྫས་མང་པོ་ཞིག་ཅིག་ཕ་གི་འབྲེལ་མཐུད་ཀྱི་མཐུན་རྐྱེན་མང་པོ་ཞིག་འཛོམས་དགོས་ཡོད་རེད། དེ་ཚོགས་འདུ་ཅིག་ཆེན་པོ་འདི་འདྲའི་གོ་སྒྲིག་བྱེད་ཡ་རང་ད་ཁག་པོ་ཡིན་གྱི་རེད། ཡིན་ནའི་ཚོགས་འདུ་ཆུང་ཆུང་འདི་འདྲའི་གོ་སྒྲིག་བྱེད་ཡ་ལ་དཔལ་འབྱོར་གྱི་མཐུན་རྐྱེན་དེ་འདྲའི་ཅིག་གི་ཅིག་ཕ་གི་འཛོམས་ཁག་པོ་དང་ད་ག་ནང་བཞིན་འབྲེལ་མཐུད་ཡིན་ན་ཡང་ཁོ་རྒྱ་ཁྱོན་དེ་ལས་ཆུང་དེ་འདྲའི་གི་ཐོག་ནས་དེ་གནང་ཡ་དེ་འདྲའི་མང་པོ་ཡོང་གི་རེད། བྱས་ཙང་དེ་འདྲའི་ཅིག་གི་ཡང་ནས་ཡང་དུ་དགོངས་པ་རྒྱ་ཆེ་ཙམ་ཅིག་གུ་ཡངས་ཙམ་ཅིག་བཞེས་ནས་གནང་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་ཅིག་ཕ་གི་ནང་པ་སྤྱི་ལ་ཕན་པའི་ཕྱག་ལས་རྒྱ་ཆེན་པོ་གནང་ཐུབ་ཀྱི་རེད་བསམ་ངས་ཡིད་ཆེས་དང་རེ་བ་ཞུ་གི་ཡོད། བྱས་ཙང་འདི་ཁོ་རང་ཚོ་གང་ག་ལ་ངས་དེ་འདྲའི་གང་ཐུབ་ཐུབ་ཅིག་གནང་རོགས་གནང་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་ཡ། གཞི་རྩའི་རྒྱལ་སྤྱིའི་ནང་པའི་དགེ་འདུན་ལྷན་ཚོགས་ཀྱི་བགྲོ་གླེང་དེ་དེ་རིང་མཇུག་སྒྲིལ་གནང་གི་ཡོད་པ་དང་། ཡིན་པ་ཡིན་ན་ཡང་སང་ཉིན་ཕྱི་ཚེས་23ཉིན་གྱི་སྔ་དྲོ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་རྒྱལ་སྤྱིའི་ནང་པའི་དགེ་འདུན་ལྷན་ཚོགས་ཀྱི་ཚོགས་བཅར་བ་ཡོངས་ནས་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་མཆོད་རྟེན་རིན་པོ་ཆེའི་སྐུ་མདུན་དུ་འཛམ་གླིང་ཞི་བདེ་གི་སྨོན་ལམ་གསུང་འདོན་གནང་རྒྱུ་ཡིན་པ་དང་བསྟུན། ལྷན་ཚོགས་དེ་རེ་ཞིག་མཇུག་སྒྲིལ་གནང་གི་ཡོད་པ་རེད།